བསྟན་པ་སྤྱི་ཡི་རྣམ་གཞག་ལ་གོ་བ་ཡག་པོ་ཅིག་ཆགས་པ་ལ། སངས་རྒྱས་ཀྱི་བསྟན་པ་ལ་ལུང་གི་བསྟན་པ་དང་རྟོགས་པའི་བསྟན་པ་གཉིས་ཡོད་པའི་ནང་ནས། ཐོག་མར་ལུང་གི་བསྟན་པའི་རྣམ་གཞག་དེ་རགས་པ་ཙམ་གྱིས་བློ་ལ་ངེས་དགོས་པ་དེ་གལ་ཆེན་པོ་རེད། སྤྱིར་བཏང་ནས་འཇིག་རྟེན་འདིའི་ནང་ལ་ཆོས་ལུགས་མི་འདྲ་བ་སྣ་ཚོགས་ཡོད་པ་དེ་ཚང་མ་ལ་རྩ་བའི་གཞི་བཟུང་ས་ར་བ་དེ་རང་རང་སོ་སོའི་ལུང་གི་ཆོས་ཅིག་ལ་གཞི་བཟུང་ནས། ཨ་ནི་དེ་ལ་ཡང་འགྲེལ་པ་འགྲེལ་བཤད་དང་འཆད་ཉན་ལ་སོགས་པ་ཐོས་བསམ་འཆད་ཉན་ལ་སོགས་པ་བྱས་ནས། དེ་དང་དེའི་ཆོས་ལུགས་དང་བསྟན་པ་དེ་འཛིན་སྐྱོང་སྤེལ་གསུམ་བྱེད་ཀྱི་ཡོད་རེད། ལུང་གི་བསྟན་པ་ཅིག་མེད་པ་ཡིན་ན། ཞལ་ནས་ཞལ་དུ་བརྒྱུད་པ་ཙམ་གྱིས་བསྟན་པ་རྒྱུན་རིང་གནས་ཐུབ་ཡ་དེ་ཁག་པོ་བྱེད། བྱས་ཙང་ལུང་གི་ཆོས་དེ་གདུལ་བྱའི་བློ་ལ་ཡོད་པ་ཙམ་དུ་མ་ཟད་པའི་ཡིག་ཐོག་ལ་ཡང་བཀོད་ནས་མི་རབས་ནས་མི་རབས་བརྒྱུད་མར་ཡོང་ཡ་ཡོད་པ་ཞིག་དགོས་པ་ཡིན་ཙང་། བསྟན་པ་རྒྱུན་རིང་པོ་གནས་པ་ལ། བྱས་ཙང་ཆོས་ལུགས་ཚང་མ་ལོག་ལ་ལུང་གི་བསྟན་པའི་རྣམ་གཞག་རེ་རེ་རྒྱས་བསྡུས་ལ་མ་ལྟོས་པའི་ཡོད་པ་ཞིག་མ་གཏོགས་མེད་པ་ཡོད་མ་རེད། རྩ་བའི་ཁུངས་གཏུགས་ས་གི་གཞུང་གཅིག་དགོས་པ་རེད། དེ་ལ་ཡང་ལུང་ཟེར་ལབ་དགོས་པ་རེད། དེ་འདྲའི་གི་ལུང་གི་བསྟན་པ་ལ་བརྟེན་ནས་ནང་གི་རྟོགས་པའི་བསྟན་པ་འཛིན་སྐྱོང་བྱེད་མཁན་གྱི་ཆོས་ལུགས་དེ་ཚོའི་ལུང་གི་རྣམ་གཞག་ལ་ཡང་རྩ་བའི་མི་འདྲ་བ་རགས་པ་ཙམ་གྱིས་ཕྱེ་བ་ཡིན་ན་ཁག་གསུམ་ཙམ་ཅིག་ཡོད་རེད། དང་པོ་དེ། ཆོས་ཀྱི་གནས་ལུགས་སྟོན་པའི་ལུང་། ཡང་ན་གཞུང་དེ་སྐྱེས་བུས་བྱས་པ་མ་ཡིན་པ། གང་ཟག་གིས་བཟོས་པ་མ་ཡིན་པ། རང་བཞིན་གྱིས་གདོད་མ་ནས་ཡོད་པ་ཅིག་རྟག་པའི་ངོ་བོ་ལ་གདོད་མ་ནས་ཡོད་པ་ཅིག་དེ་གདོད་མ་ནས་ཡོད་པ་དེ་ནམ་མཁའི་ཡོན་ཏན་གྱི་ངོ་བོ་ལ་གནས་པ་དེ། དེ་ནས་བསམ་གཏན་དང་གཟུགས་མེད་ལ་སོགས་པའི་ཏིང་ངེ་འཛིན་ཐོབ་མཁན་གྱི་དྲང་སྲོང་དེ་ཚོས་རྣ་བའི་ནུས་པའམ་རྣ་བའི་མངོན་ཤེས་ལ་བརྟེན་ནས་ནམ་མཁའ་ལ་གནས་པའི་སྒྲ་དེ་ཚོ་ཉན། ཨ་ནི་དེ་ཁོ་ཚོས་བསྐྱར་དུ་ངག་ཐོག་ནས་བརྗོད། ཡིག་ཐོག་ལ་བཀོད། འོ་འདུག་སེ་བྱས་ནས་སུས་ཀྱང་མ་བྱས་པ་དང་སུས་ཀྱང་མ་གསུངས་པ། གདོད་མ་ནས་རང་བཞིན་དུ་གནས་པ་ཡོད་པ་དེ། དཔེར་ན་ཕྱི་རོལ་པའི་རིགས་བརྒྱད་བཞི་ལྟ་བུ། རིགས་བརྒྱད་དེ་ནམ་མཁའ་ལ་གནས་པའི་སྒྲ་ཡི་རང་བཞིན་ཅིག་མ་གཏོགས། སྐྱེས་བུ་སུས་ཀྱང་མ་བྱས་པ་དང་སྐྱེས་བུ་སུས་ཀྱང་མ་བརྩམས་པ། གདོད་མ་ནས་ཐོག་མ་མེད་པ་ནས་ཡོད་པ་ཅིག་དྲང་སྲོང་ཚོས་ཉན་ནས་ནི་དེ་ཚོས་ཡིག་ཐོག་ལ་བཀོད་པ་ཅིག་འོ་དེ་འདྲ་ཅིག་འདོད་ཀྱི་ཡོད་རེད། རིགས་བརྒྱད་བཞི། རིགས་བརྒྱད་གསུམ་ལ་སོགས་པ་དང་རྣམ་གཞག་འདྲ་མིན་སྣ་ཚོགས་ཅིག་རེད། དེ་ནས་ཡང་དེ་དང་ཕྲན་བུ་མི་འདྲ་བ། འཇིག་རྟེན་གྱི་བྱེད་པ་པོ་ཁྱབ་འཇུག་ལ་སོགས་པ། གང་ལྟར་འཇིག་རྟེན་འདིའི་སྐྲུན་པ་པོའི་སྐྱེས་བུའམ་ནུས་པ་ཅིག་ཡོད་པ་ཁས་བླངས་ནས། ད་དེ་ལྟ་བུའི་ནུས་པ་དེ་རྟག་པའི་རང་བཞིན་ཐོག་མཐའ་མེད་པ། ཁྱིམ་པ་དང་བརྩེ་བའི་བདག་ཉིད་ཅན་ཡིན་པ་ཞིག་བྱས། ད་དེའི་གསུང་དེ་བྱས་ཏེ་ཐད་ཀར་སྐྱེ་བོ་ཕལ་པས་ཉན་མི་ཐུབ་པ་ཡིན་ཙང་། སྐྱེ་བོ་ཕལ་པས་ཉན་ཡག་གི་ཆེད་དུ་དེ་མར་ལན་བྱེད་མཁན་གྱི་བརྡ་ལན་པའམ་འཕྲིན་པ་རབ་ཅིག་འཇིག་རྟེན་གྱི་བྱེད་པ་པོ་ཁོ་རང་ཚོས་བསྐོས་ནས། ཨ་ནི་དེའི་བརྒྱུད་ནས་ཀུན་ཁྱབ་ཀྱི་ནུས་པ་དེའི་ལུང་དེ་ཚོ་ད་མར་ལན་བྱེད་མཁན་རབ་ཅིག་གིས་བྱས་ཡོང་བ། ད་དེའི་ནང་བྱས་པ་ཡིན་ན་གཙོ་ཆེ་ཤོས་རབ་དེ་ཡེ་ཤུ་དང་ཁ་ཆེའི་ཆོས་ལུགས་དེ་རེད། ཡེ་ཤུའི་སྟོན་པ། Christ, Jesus Christ། ཁོ་རང་གིས་གང་གཟིགས་པ་དེ་བྱས་ཏེ་གསུངས་པ་ཡིན་ཟེར་གྱི་ཡོད་མ་རེད། ད་ཁོ་ཚོའི་རྩ་བའི་གཞུང་བའི་བལ་ལྟ་བུར་ཆ་བཞག་པ་ཡིན་ན། གཙོ་བོས་གསུངས་པའི་ལུང་དེ་བྱས་ཏེ་གང་ཟག་ཕལ་པ་ལ་མར་ལན་བྱེད་མཁན་དེ་ཇི་སི་ཀ་རའི་སི་ཀྱིས་མར་བསྣམས་ཕེབས་པ་བྱས་འདུག་བྱས་ནས། འཇིག་རྟེན་བྱེད་པ་པོས་གང་གསུངས་པ་དེ་མར་ལན་འཁྱེར་ཡོང་། ད་ག་ནང་བཞིན་ཁོ་རང་ལྟ་བུ་ལ་ཆ་བཞག་པ་ཡིན་ནའི་ཁོ་ཐང་གིས་གསུངས་པའི་ལུང་དེ་བྱས་ཏེ། མུ་ཧམ་མད། སྟོན་པ་མུ་ཧམ་མད་ཀྱིས་མར་ལན་གྱི་ཚུལ་དུ་འཁྱེར་ཡོང་། འོ་དེ་འདྲ་ཡིན་ཙང་ཁོ་རང་ཚོ་སྟོན་པ་ཚོ་ལ་ཡང་འཕྲིན་པའམ་མེ་སེན་ཇར་འོ་འདུག་བྱས་ནས་ལབ་ཀྱི་ཡོད་རེད། སྐྱེ་བོ་ཕལ་པས་མ་སྙམ་ས་དེ་ལ་ཨ་ནི་གང་ཟག་ཁྱད་པར་ཅན་གཅིག་གིས་བྱེད་པ་པོ་ཁོ་རང་གིས་ཆེད་དུ་མངགས་ནས་བསྐོས་པའི་གང་ཟག་གཅིག་གིས་མར་ལན་འཁྱེར་ཡོང་བ། འོ་འདུག་བྱས་ནས་འཕྲིན་གྱི་རྣམ་པ་ཞིག་ནས་མར་ཡོང་བ། དེ་འདྲའི་ཅིག་ལ་ཡ་ལུང་གི་བདག་ཉིད་ནི་འདོད་ཀྱི་ཡོད་རེད། དེ་ནས་ནང་པ་དང་གཅེར་བུ་པ་ལ་སོགས་པ་མང་ཆེ་བ་ཅིག་གིས་རང་རང་སོ་སོའི་སྟོན་པས་ཐོག་མ་ལམ་ལ་བློ་སྦྱངས། དེ་ནས་མཐར་ཐུག་པའི་གནས་ཚུལ་དེ་བྱས་ཏེ་རང་གིས་གཟིགས། རང་གིས་གཟིགས་པ་ཇི་བཞིན་མར་གསུངས་བཞག་པ་དེ་ལ་ཡ་ཨ་ནི་ལུང་གི་ཆོས་སུ་བྱས་ནས་འོ་འདུག་སེ་བྱས་ནས། སྟོན་པ་རང་ཉིད་ཀྱིས་གང་ཉམས་སུ་བཞེས་པ་དང་གང་ཐུགས་ལ་འཁྲུངས་པ་དང་གང་གཟིགས་པ་དེ་བྱས་ཏེ་ཨ་ནི་འཁྲུལ་པ་མེད་པ་མར་གསུངས་པ་དེ་ཡིན་དུས་སྐབས་ལ་ཡ། རྟག་པའི་ངོ་བོ་གཅིག་ནས་ཚུར་བསྡུས་པ་ཡང་མ་ཡིན་པ། གཞན་དག་ཅིག་གིས་གསུང་འཕྲིན་ལན་འཁྱེར་ཡང་མ་ཡིན་པ། སྟོན་པ་རང་ཉིད་ཀྱིས་ཇི་ལྟར་གཟིགས་པ་བཞིན་དུ་གང་ཞིག་གཟིགས་ཤིང་གསུངས་པ་ཡིས་གསུངས་པ་ནང་བཞིན། སྟོན་པ་པོ་རང་གིས་ཇི་ལྟར་གཟིགས་པ་ནང་བཞིན་གསུངས་པ་དེ་ལ་ཡ་ལུང་གི་ཆོས་སུ་བྱས་ནས་འདུག་སེ་བྱས་ནས་བསམ་བློ་བཏང་དགོས་པ་རེད། ད་བསྐལ་པ་བཟང་པོ་འདི་ལ་ཡ་མི་མཇེད་པའི་འཇིག་རྟེན་གྱི་ཁམས་འདི་ལ་སངས་རྒྱས་1000་བྱོན་ཡ་ཡོད་པའི་ནང་ནས་སྟོན་པ་ཤཱཀྱ་ཐུབ་པ་བདག་ཅག་གི་སྟོན་པ་ཤཱཀྱ་ཐུབ་པ་དེ་རྣམ་འདྲེན་བཞི་པ་དེ་རེད། རྣམ་འདྲེན་བཞི་པ་འཇིག་རྟེན་དུ་བྱོན་པའི་སྐབས་དེ་ད་ད་ལྟ་ནས་བརྩིས་པའི་ལོ་2600་མ་ཟིན་ཙམ་ཅིག་སྔོན་ལ་ཡ། རྒྱ་གར་འཕགས་པའི་ཡུལ་དུ་བྱོན་བྱས་ཆོས་ཀྱི་འཁོར་ལོ་བསྐོར་བྱས་འདུག་སེ་རེད། རྣམ་འདྲེན་བཞི་པའི་སྔོན་ལ་རྣམ་འདྲེན་གསུམ་པ་དེ་སངས་རྒྱས་འོད་སྲུང་། སངས་རྒྱས་འོད་སྲུང་གི་བསྟན་པ་འཇིག་རྟེན་འདི་ལ་ཉམས་ནས་རྒྱུན་རིང་པོ་ཕྱིན་པའི་རྗེས་ལ་ཡ། ཨ་ནི་སངས་རྒྱས་ཤཱཀྱ་ཐུབ་པའི་བསྟན་པ་འཇིག་རྟེན་དུ་དར་བ་རེད། ད་སངས་རྒྱས་ཤཱཀྱ་ཐུབ་པའི་བསྟན་པ་འཇིག་རྟེན་དུ་དར་བའི་ཐོག་མ་དེ། སྟོན་པ་མངོན་པར་རྫོགས་པར་སངས་རྒྱས་ནས། བདུན་ཕྲག་བདུན་གྱི་བར་དུ་རྡོ་རྗེ་གདན་ལ་བཞུགས། ཨ་ནི་དེའི་རྗེས་ལ་ཚུར་སཱ་ར་ནཱ་ཐ་ལ་ཕེབས་ནས་མི་ཡི་འཁོར་ལྔ་སྡེ་བཟང་པོ་དང་། ལྷ་ཡི་འཁོར་ཁྲི་མང་པོ་དང་མཉམ་དུ་ལ་ཡ། བཀའ་དང་པོ་བདེན་བཞིའི་ཆོས་འཁོར་ད་ཐེག་ཆེན་པའི་ལབ་སྟངས་ར་བ་བྱས་པ་ཡིན་ན། བདེན་བཞིའི་ཆོས་འཁོར་དེ་ཆོས་འཁོར་དང་པོ་དེ་རེད། ཉི་མ་གཞན་པ་གཅིག་ལ་ཡ་བདེན་པ་བཞིའི་སྐོར་དེ་མདོར་བསྡུས་ཅིག་ང་ཚོས་བགྲོ་གླེང་བྱས་ཟིན་པ་རེད། བྱས་ཙང་བདེན་པ་བཞི་དེ་སངས་རྒྱས་ཀྱི་ཆོས་སྒྲོམ་གཞིའམ་གཞི་རྩ་ར་བོ། ད་སངས་རྒྱས་ཆོས་ཐམས་ཅད་བདེན་པ་བཞིའི་རྣམ་གཞག་ལས་བརྩམས་ཏེ་གསུངས་པ་ཞིག་ཆགས་ཀྱི་ཡོད་རེད། བྱས་ཙང་བདེན་པ་བཞིའི་ཆོས་ཀྱི་འཁོར་ལོ་དེ་ཝཱ་ར་ཎ་སི་ལ་ཐོག་མར་བསྐོར་ནས། བདེན་བཞི་ལན་གསུམ་རྣམ་གྲངས་12་བརྗོད་པའི་གསུང་དེ། ལྔ་སྡེ་བཟང་པོ་ལ་སོགས་པའི་འཁོར་གྱིས་ཐོས་ནས། འཁོར་དེ་ཚོའི་རྒྱུད་ལ། ལུང་དེ་ཐོས་པས་ཐོས་བྱུང་གི་ཤེས་རབ་སྐྱེ་བ་དང་ཆབས་ཅིག་ཏུ། སངས་རྒྱས་ཀྱི་ལུང་གི་བསྟན་པ་དེ་འཇིག་རྟེན་དུ་དར་བ་རེད། ད་དེའི་དོན་དེ་རྒྱུད་ལ་སྐྱེས་ནས། འཁོར་དེ་ཚོའི་རྒྱུད་ལ་ཡ། རང་རང་སོ་སོའི་འབྲས་བུ་གང་ཡང་རུང་བ་ཅིག་རྒྱུད་ལ་སྐྱེ་བའི་སྐབས་ལ་རྟོགས་པའི་བསྟན་པ་དེ་འཇིག་རྟེན་དུ་དར་བ་རེད། དེ་ཡིན་ཙང་ད་སངས་རྒྱས་ཤཱཀྱ་ཐུབ་པའི་ལུང་གི་བསྟན་པ་དེ་ལ་ཡ། ལུང་གི་ཕོན་ཆེ་ཤོས་རབ་ཅིག་དཔེར་ན་ད་ལྟ་འཇིག་རྟེན་འདི་ན་ལ་ཡོད་པའི་ཆོས་ལུགས་ཚང་མའི་ལུང་གི་ཆོས་དང་འབོར་གྱི་ཆ་ནས་གྲངས་འབོར་གྱི་ཆ་ནས་བསྡུར་བ་ཡིན་ན། སངས་རྒྱས་ཀྱིས་གསུངས་པའི་ལུང་གི་ཆོས་ད་མང་ཤོས་རེད། སྟོན་པ་མངོན་པར་རྫོགས་པར་སངས་རྒྱས་ནས་སྐུ་མྱ་ངན་ལས་མ་འདས་ཀྱི་བར་དུ། ཝཱ་ར་ཎ་སིར་ཆོས་ཀྱི་འཁོར་ལོ་དང་པོ་བསྐོར་བ་ནས་བྱས་ནས་རྩྭ་མཆོག་གྲོང་ལ་ཡ་གསུང་གི་ཐ་མ། མྱང་འདས་ཀྱི་མདོ་གི་གསུང་གི་ཐ་མ། བག་ཡོད་པར་བྱོས་ཤིག་ཟེར་ནས་གསུངས་པ་དེའི་བར་དུ། ད་ལོ་ཧ་ལམ་40་ཞེ་གྲངས་ཅིག་40་ཞེ་གྲངས་ཅིག་གི་རིང་ལ་ཡ། དུས་རྒྱུན་དུ་ཧ་ལམ་ཉི་མ་རྟག་པར་རེ་ཞིག་འཁོར་མི་འདྲ་བ་སྣ་ཚོགས་ལ་ཡ། ཆོས་སྣ་ཚོགས་བསྟན་པ་ཡིན་ཙང་། ད་མང་པོ་ཞེ་པོ་ཅིག་རེད། དེ་འདྲ་ཡིན་ཙང་དེ་ལྟ་བུའི་སངས་རྒྱས་ཀྱིས་གསུངས་པའི་ཞལ་ནས་གསུངས་པའི་ལུང་གི་ཆོས་དེ་བྱས་ཏེ། ཐོས་པ་འཛིན་པའི་ཉན་ཐོས་དེ་ཚོས་ ཐོས་པ་འཛིན་པའི་སློབ་མ་དེ་ཚོས། མི་བརྗེད་པའི་གཟུངས་ཐོབ་པའི་སློབ་མ་དེ་ཚོས་ཐོག་མར་བློ་ལ་ཟིན། ནི་བློ་ལ་ཟིན་པ་དེ་ཡང་བསྐྱར་རང་རང་གི་སློབ་མ་ཚོ་ལ་ཡང་མར་ཁ་ལབ་ཀྱི་ཚུལ་དུ་བསླབ། ཁ་ཏོན་དུ་བྱས་པ་ཟེར། ལུང་འབོག་པ་ཟེར་དེ་རེད། ལུང་འབོག་པ་ཟེར་དུས་སྐབས་ལ་མར་ཁ་ལབ་བྱས་ནས་བསླབ་པའི་བཟོ་འདྲ་དེ་རེད། ད་ཁ་ཏོན་བྱས་པ་ཟེར་དུས་བློ་ལ་ཟིན་ཚར་བ་དེ་སྐྱོར་བསྡད་པའི་བཟོ་འདྲ་ཅིག་རེད། ད་ག་ནང་བཞིན་དེ་ནས་ཤོག་གུ་དང་རས་དང་ཤིང་ཤུན་ལ་སོགས་པ་དེ་ཚོ་ལ་མར་བྲིས་ནས་གླེགས་བམ་གྱི་གཟུགས་སུ་བཀོད། འོ་དེ་འདྲའི་སྣ་ཚོགས་ཅིག་མར་ཡོང་གི་ཡོད་རེད། བྱས་ཙང་དེ་འདྲ་ཡིན་ཙང་སངས་རྒྱས་ཀྱིས་གསུངས་པའི་ཆོས་ཀྱི་རྣམ་གྲངས་དེ་སྤྱིར་བཏང་ལྷ་དང་མི་ཡི་གདུལ་བྱ་མི་འདྲ་བ་ཤིན་ཏུ་མང་པོ་ཡོད་པ་དང་། དུས་ཚོད་ཤིན་ཏུ་རིང་པོའི་བར་དུ་བྱས་པ་དང་། དེ་དུས་རྟག་ཏུ་གསུངས་པ་དེ་འདྲ་ཡིན་པའི་རྒྱུ་མཚན་གྱིས། ཆོས་བརྒྱུད་ཚང་མའི་ཆོས་ལུགས་ཚང་མའི་ནང་ལ་མཚུངས་བསྡུར་རབ་བྱས་པ་ཡིན་ན། སངས་རྒྱས་ཀྱི་གསུང་གི་གྲངས་འབོར་ཡོད་པ་ནང་བཞིན་གཞན་པ་སུ་ལ་ཡོད་མ་རེད། དཔེར་ན། རྒྱ་གར་གྱི་གནའ་བོའི་ཆོས་ལུགས་དེ་ཚོ་ལུང་གི་ཕོན་ཕྲན་བུ་གཞན་པ་ལ་ལྟོས་ནས་མང་ཡོད་རེད་དེ། དེ་ཚོ་ཡང་རིག་བྱེད་དང་རིག་བྱེད་ཀྱི་ཡན་ལག་ལ་སོགས་པ་དེ་ཚོ་བསྡུས་པ་ཡིན་ན་པོ་ཏི་བཞི་ལྔ་ཅིག་ནང་ལ་འདུ་འགྲོ་ཡ་རེད། དེ་འདྲ་རེད། ད་དེ་མ་ཡིན་པའི་ཡེ་ཤུ་དང་ཁ་ཆེ་ལྟ་བུ་དང་། རྗེས་ཀྱི་ནི་སིག་གི་ཆོས་ལུགས་ལྟ་བུ་ལ་མཚོན་པ་ཡིན་ན། རང་རང་གི་རྩ་བའི་གཞུང་དེ་པོ་ཏི་རེ་རེ་ཙམ་གྱིས་མ་གཏོགས་མེད་པ་དེ་འདྲ་རེད། ད་སངས་རྒྱས་ཀྱིས་གསུངས་པའི་ལུང་དེ་ཧ་ཅང་གི་རྒྱ་ཆེན་པོ་བྱས་འདུག་སེ་ཆགས་པ་ཡིན་ཙང་། ཕྱི་རབས་ཀྱི་གདུལ་བྱ་ཚོས་ལུང་གི་ཆོས་ངོ་སྤྲོད་བྱས་པའི་སྐབས་ལ་ཚུར་བསྡུས་པའི་ཚུལ་ར་བ་དེ་མི་འདྲ་བ་མང་པོ་ཅིག་བྱུང་བ་རེད། དེ་ཚོ་མི་འདྲ་བ་མང་པོ་བྱུང་བ་དེ་བྱས་ཏེ་མདོར་བསྡུས་ཙམ་ཅིག་ཞུས་པ་ཡིན་ན། གསུངས་པའི་དུས་ལ་ལྟོས་ནས་བསྡུས་ཡོང་དུས་སྐབས་ལ་འཁོར་ལོ་རིམ་པ་གསུམ་ཟེར་ད་ཐེག་ཆེན་པའི་བཤད་སྟངས་རེད། ཉན་ཐོས་སྡེ་པས་ཆོས་ཀྱི་འཁོར་ལོ་གཅིག་མ་གཏོགས་ཆོས་ཀྱི་འཁོར་ལོ་གསུམ་གྱི་རྣམ་གཞག་དེ་མི་འདོད་པ་རེད། ཆོས་ཀྱི་འཁོར་ལོ་གཅིག་དེ་བདེན་བཞིའི་ཆོས་འཁོར་དེ་རང་རེད། ད་དེ་མ་ཡིན་པའི་སངས་རྒྱས་ཀྱི་རྗེས་སུ་ཆོས་གསུངས་པ་དེ་བྱས་ཏེ་བདེན་བཞིའི་ཆོས་འཁོར་གྱི་འགྲེལ་བཤད་དང་རྒྱས་སྤྲོས་ར་བ་ཅིག་མ་གཏོགས། ཆོས་ཀྱི་འཁོར་ལོ་གསར་པ་ཡིན་པ་ཅིག་མི་འདོད་པ་རེད། ཐེག་ཆེན་པ་ཚོས་ཆོས་ཀྱི་འཁོར་ལོ་རིམ་པ་གསུམ་ཟེར་བྱས་ནས། དང་པོ་བདེན་བཞིའི་ཆོས་འཁོར། གཉིས་པ་མཚན་ཉིད་མེད་པའི་ཆོས་འཁོར། གསུམ་པ་ལེགས་པར་རྣམ་པར་ཕྱེ་བའི་ཆོས་འཁོར་ཟེར་བྱས་ནས། བདེན་བཞིའི་ཆོས་འཁོར་དེ་སྟོན་པ་མངོན་པར་རྫོགས་པར་སངས་རྒྱས་པའི་ལོ་དེ་རང་ལ་བསྐོར་གནང་བ་དང་། སྟོན་པ་མངོན་པར་རྫོགས་པར་སངས་རྒྱས་ནས་ལོ་13་14་ཅིག་རྗེས་ནས། ཨ་ནི་ལོ་དགའ་རབ་ཅིག་གི་བར་དུ་བཀའ་བར་པ་མཚན་ཉིད་མེད་པའི་ཆོས་འཁོར་དེ་གཙོ་བོ་ཤེར་ཕྱིན་གྱི་མདོ་ལ་སོགས་པ་དེ་འདྲ་བྱས་ནས་བྱོན་པ། ད་བཀའ་ཐ་མ་ཆོས་ཀྱི་འཁོར་ལོ་ཐ་མ་ལེགས་པར་རྣམ་པར་ཕྱེ་བའི་ཆོས་ཀྱི་འཁོར་ལོ་ཟེར་ཡ་དེ་སྟོན་པ་མྱ་ངན་ལས་མ་འདས་པའི་སྔོན་ཙམ་ལ། ལོ་1-2་ཀྱི་སྔོན་ཙམ་ལ་ཡང་ཡངས་པ་ཅན་ལ་སོགས་པའི་ད་གནས་ངེས་མེད་ལ་ཡང་མདོ་སྡེ་དགོངས་འགྲེལ་ལ་སོགས་པ། དེ་འདྲས་ཀྱི་འཁོར་ལོ་ཐ་མའི་དང་འཁོར་ལོ་ཐ་མའི་ཁོངས་གཏོགས་ཀྱི་ཆོས་འཁོར་མང་པོ་གསུངས་པ་བྱས་ནས། གསུང་གི་དུས་ཀྱི་དབང་དུ་བྱས་པ་ཡིན་ན་འཁོར་ལོ་རིམ་པ་གསུམ་བྱས་ནས་འདུག་སེ་རྣམ་གཞག་ནུས་ཀྱི་ཡོད་རེད། ད་ད་ག་ནང་བཞིན་གདུལ་བྱའི་དབང་དུ་བྱས་པ་ཡིན་ན་སྡེ་སྣོད་གཉིས། གདུལ་བྱ་ཉན་ཐོས་ཀྱི་རིགས་ཅན་ལ་གསུངས་པའི་ལུང་དེ་བཅས་ལ་ཡང་ཉན་ཐོས་ཀྱི་སྡེ་སྣོད། གདུལ་བྱ་ཐེག་ཆེན་གྱི་རིགས་ཅན་ལ་གསུངས་པའི་ཆོས་དེ་བཅས་ལ་ཡང་བྱང་ཆུབ་སེམས་དཔའི་སྡེ་སྣོད། ཡང་ན་ཐེག་ཆེན་གྱི་སྡེ་སྣོད་ཟེར་སྡེ་སྣོད་གཉིས་སུ་ཕྱེ་བའི་སྐབས་ཡང་ཡོད་རེད། ད་ཡང་ཉོན་མོངས་ཀྱི་གཉེན་པོ་སྟོན་པའི་ཚུལ་ལ་བྱས་ནས་དབྱེ་བ་ཕྱེ་བ་ཡིན་ན། སེམས་ཅན་རྣམས་ཀྱི་རྒྱུད་ལ་ཡང་དུག་གསུམ་གྱི་ངོ་བོར་གྱུར་པའི་ཉོན་མོངས་ལ་གྱུར་པ་84000་ཡོད་པ་བཅས་ཏེ། 84000་རེ་རེ་གཉེན་པོ་རེ་རེ་སྟོན་པ་ལ་ཡང་ཆོས་ཀྱི་ཕུང་པོ་རེ་རེ་ཟེར་བྱས་ནས་བརྩིས་ཀྱང་ཆོས་ཀྱི་ཕུང་པོ་84000་གི་དབྱེ་བ་ཕྱེ་ཡ་དང་། ད་ད་ག་ནང་བཞིན་སྐབས་དང་དགོས་པ་དང་རྗོད་བྱེད་ཀྱི་རྣམ་གྲངས་ལ་ལྟོས་ནས་དབྱེ་བ་ཕྱེ་བའི་སྐབས་ལ་གསུང་རབ་ཡན་ལག་12། གསུང་རབ་ཡན་ལག་12་སུ་ཕྱེ་བ་དང་། ཡང་དེ་མར་བསྡུས་པ་བྱས་ན་གསུང་རབ་ཡན་ལག་དགུ་ལ་ཕྱེ་བ། ད་དེ་དང་ཕྱོགས་མཚུངས་པའི་བརྗོད་བྱ་བསྟན་ཚུལ་གྱི་སྒོ་ནས་ཕྱེ་བ་ཡིན་ན་དྲང་ངེས་གཉིས་སུ་ཕྱེ་བ། མདོ་སྡེ་གང་ཞིག་ཇི་ལྟར་གསུངས་པ་ནང་བཞིན་སྒྲ་ཇི་བཞིན་དུ་ཁས་ལེན་དུ་རུང་བ་དེ་ཚོ་ལ་ངེས་དོན་གྱི་མདོ། མདོ་སྡེ་གང་ཞིག་སྒྲ་ཇི་བཞིན་དུ་ཁས་ལེན་དུ་མི་རུང་བ། དགག་བྱ་དགོས་པ་སྔོན་ལ་ གནོད་བྱེད་དགོངས་གཞི་དགོས་པ། སྔོན་ལ་གནོད་བྱེད་ཀྱི་སྒོ་ནས་དགོངས་པ་གཞན་དུ་དྲང་དགོས་པ་དེ་ལ་དྲང་དོན། ཐད་ཀར་དེ་ནི་འགྲེལ་པ་རྒྱབ་ཆོག་པ་དེ་ཚོ་ལ་ཡང་ངེས་དོན། ཡང་མིན་ན་དོན་དམ་པའི་བརྗོད་བྱ་གཙོ་བོར་བསྟན་པ་ལ་ངེས་དོན། ཀུན་རྫོབ་ཀྱི་ཆོས་བརྗོད་བྱ་གཙོ་བོར་བསྟན་པ་ལ་དྲང་དོན། འོ་འདུག་ཟེར་ན་དྲང་ངེས་ཀྱི་སྒོ་ནས་སངས་རྒྱས་ཀྱི་གསུང་ལ་ཡང་དབྱེ་བ་ཕྱེ་ཡ་ལ་སོགས་པ། འོ་དེ་འདྲས་ཀྱི་གསུང་རབ་སངས་རྒྱས་ཀྱིས་གསུངས་པའི་ཆོས་ལ་ཡང་སངས་རྒྱས་ཀྱིས་གསུངས་པའི་ལུང་གི་ཆོས་ལ་ཡང་ཉམས་ཐོས་པ་བྱེད་པའི་སྐབས་ལ་སྡེ་ཚན་དབྱེ་ཚུལ་མི་འདྲ་བ་ད་ད་ལྟ་གོང་དུ་ཞུས་པ་ནི་དེ་བཅས་སྣ་ཚོགས་ཅིག་ཡོད་པ་རེད། ད་དེ་ནས་ཐེག་པ་ཆེན་པོའི་སྡེ་སྣོད་རང་ལ་ཆ་བཞག་པ་ཡིན་ན་ཡང་། ཤཱཀྱ་ཐུབ་པའི་བསྟན་པ་ལ་མདོ་སྔགས་གཉིས་ཀའི་བསྟན་པ་དར་ཡིན་ཙང་། ཨ་ནི་རྒྱུད་དང་མདོ་གི་གནས་ཚུལ་གཉིས་སུ་ཕྱེ་བ་ལ་སོགས་པ་འོ་དེ་འདྲས་ཀྱི་རྣམ་གཞག་མང་པོ་ཅིག་ཡོད་བསྡད་པ་འདུག་སེ་རེད། གང་ལྟར་སངས་རྒྱས་ཀྱིས་གསུངས་པའི་ལུང་གི་ཆོས་དེ་ཧ་ཅང་གི་སྤོམ་མཐོ་པོ་དང་གྲངས་མང་པོ་ཞེ་པོ་ཅིག་ཆགས་ཀྱི་ཡོད་པ་དེ་སོ་ཐར་ལས་ལྟུང་གི་བཟོ་འདྲ་ཅིག་རེད། ད་ད་ལྟའི་གནས་སྐབས་ལ་དེ་འདྲས་ཀྱི་ལུང་རྒྱ་ཆེན་པོ་དེ་ཚོའི་ནང་ནས་ག་ཚོད་ཅིག་བཞུགས་ཡོད་རེད་ཟེར་ན། བརྒྱ་ཆ་ཉུང་ཤས་ཅིག་མ་གཏོགས་བཞུགས་ཡོད་མ་རེད། ད་བརྒྱ་ཆ་ཉུང་ཤས་ཅིག་བཞུགས་པ་དེ་གཙོ་ཆེ་བ་རབ་དེ་བོད་སྐད་ལ་ཡོད་པ་དེ་ཚོ་རེད། གཙོ་ཆེ་བ་དང་ཁུངས་དག་པ་དང་གྲངས་མང་བ་བྱས་ཏེ། ད་སྤྱིར་བཏང་ད་ལྟ་སངས་རྒྱས་ཀྱི་ཆོས་ལུང་གི་ཆོས་རྙེད་ཡ་དེ་སྐད་རིགས་ཀྱི་ཆ་ནས་མཚོན་པ་ཡིན་ན། རྒྱ་གར་གྱི་ནང་ནས་ཡ་གཙོ་བོ་ལེགས་སྦྱར་གྱི་སྐད། པཱ་ལིའི་སྐད། ཡུལ་མི་རང་བཞིན་པའི་སྐད། དེ་གསུམ་གྱི་ནང་ལ་ལུང་གི་ཆོས་ཁ་ཤས་རག་གི་ཡོད་རེད། ཡིན་ན་ཡང་དེ་ཞེ་དྲག་གི་གྲངས་ཀ་ཉུང་ཉུང་རེད། ལེགས་སྦྱར་དང་པཱ་ལི་གཉིས་པོ་དེ་ནང་ལས་གྲངས་ཀ་ཉུང་ཉུང་རེད། དེ་ནས་རྒྱ་གར་གྱི་ཕྱི་ལོགས་སྐད་ནང་ལ་རྒྱ་ནག་དང་བོད་སྐད་གཉིས་པོ་དེ་རེད། རྒྱ་སྐད་དང་བོད་སྐད་གཉིས་པོ་དེ་རེད། རྒྱ་གར་ནས་ཐད་ཀར་ཕྱི་ལ་བསྒྱུར་བའི་གཞུང་དང་པོ་ད་རྒྱ་ནག་ནས་བྱུང་བ་རེད། དེའི་རྗེས་སུ་བོད་ལ་བྱུང་བ་རེད། ད་གཞན་པ་དེ་བྱས་ཏེ་ཨ་ནི་རྗེས་རྗེས་ལ་ཡ་དུས་ཕྱིས་སུ་བྱུང་བ་ཅིག་མ་གཏོགས། བསྟན་པ་དར་ནས་རིང་པོ་མ་ལོན་པ་ལ་ཡ་སྐད་ཡིག་གཞན་པ་ལ་ཕལ་ཆེར་མང་པོ་ཅིག་བསྒྱུར་ཡོད་པའི་གནས་སྟངས་མཐོང་གི་མི་འདུག་ད་ང་རང་ཚོའི་བོད་སྐད་ལ་ཞུགས་པ་ལ་ཆ་མཚོན་པ་ཡིན་ན། ད་མདོ་དང་རྒྱུད་ཀྱི་རྣམ་གྲངས་ད་མང་ཤོས་རབ་ཅིག་བོད་སྐད་ནང་ལ་ཞུགས་ཡོད་རེད། ལྷག་པར་དུ་བོད་སྐད་དང་ལེགས་སྦྱར་གྱི་སྐད་གཉིས་པོ་དེ་ཕན་ཚུན་ཇི་མ་ཇི་བཞིན་སྒྲ་སྒྱུར་བྱེད་ཐུབ་ཡག་གི་སྐད་ཡིག་དོ་མཉམ་པ་ཅིག་ཡིན་ཙང་། ལེགས་སྦྱར་གྱི་སྐད་ནས་ཡང་ན་པཱ་ལིའི་སྐད་ནས་བོད་སྐད་ལ་བསྒྱུར་བ་དེ་བྱས་ཏེ། ད་ཧ་ཅང་གི་འགྱུར་གྱི་གནས་བབ་ཚད་མཐོ་པོ་དང་ཇི་མ་ཇི་བཞིན་སངས་རྒྱས་ཀྱིས་ཐོག་མ་གང་གསུངས་པ་ནང་བཞིན་ཚིག་གཅིག་ཀྱང་ཆད་ལྷག་མེད་པ། དོན་ཡང་གང་ཡང་མ་ནོར་བ་དེ་འདྲ་ཅིག་ནས་ཡོད་པ་དེ་བོད་ཀྱི་སྐད་རྐྱང་པ་ཡིན་པ་རེད། བྱས་ཙང་བོད་སྐད་ཀྱི་ནང་ལ་བཀའ་འགྱུར་པོ་ཏི་108། དེ་ནང་ལ་ཡང་མདོ་ཡི་སྐོར། ད་ག་ནང་བཞིན་སྔགས་ཀྱི་སྐོར་གཉིས་ཆ་བསྡོམས་ཡོང་དུས་སྐབས་ལ་ཡང་ཆོས་ཚན་ལྟ་བུ་ལ་ཆ་མཚོན་པ་ཡིན་ན། ཆོས་ཚན་མི་འདྲ་བ་2100་ལྷག་ཅིག་བརྒྱ་ཕྲག་11་ལྷག་ཅིག་བཞུགས་ཡོད་རེད། སྡེ་དགེ་བཀའ་འགྱུར་ལྟ་བུར་ཆ་མཚོན་པ་ཡིན་ན། དེ་ནས་བཀའ་འགྱུར་ནང་ལ་མ་ཚུད་པའི་བོད་ལ་འགྱུར་བསྡད་པ། བར་སྐབས་འཐོར་བསྡད་པ་དེ་འདྲ་ཡང་མང་པོ་བརྒྱུད་པའི་ཚུལ་རེད། ཡང་གཞུང་རེ་རེ་ལ་ཡང་འགྱུར་མི་འདྲ་བ་སྣ་ཚོགས་བྱས་ནས་བཀའ་འགྱུར་ནང་བསྡུས་པའི་སྐབས་ལ་ཡང་འགྱུར་གཅིག་མ་གཏོགས་མ་བསྡུས་པ་དེ་འདྲ་ཡང་མང་པོ་ཡོད་པའི་ཚུལ་རེད། བྱས་ཙང་གང་ལྟར་ཆོས་ཚན་སྟོང་ཕྲག་བརྒལ་བ་ཅིག་ད་ལྟ་བོད་སྐད་ནང་ལ་བཞུགས་ཡོད་པ་ཅིག་འདུག་སེ་རེད། ད་དེ་སྡེ་ཚན་ཕྱེ་བའི་སྐབས་ལ་ཡ་ད་ལྟ་གོང་དུ་ཞུས་པ་ནང་བཞིན་སྡེ་ཚན་ཕྱེ་ཚུལ་རྣམ་གྲངས་མི་འདྲ་བ་སྣ་ཚོགས་ཡོད་པའི་ནང་ནས་གལ་ཆེ་ཤོས་དེ་ག་པར་ཆགས་ཀྱི་ཡོད་རེད་ཟེར་ན་སྡེ་སྣོད་གསུམ་དུ་སྡེ་ཚན་ཕྱེ་ཚུལ་དེ་ཆགས་ཀྱི་ཡོད་རེད། སངས་རྒྱས་ཀྱི་ཆོས་ཐམས་ཅད་སྡེ་སྣོད་གསུམ་གྱི་ནང་དུ་མ་འདུས་པ་མེད་པ་རེད། སྡེ་སྣོད་གསུམ་དུ་དབྱེ་བ་ཕྱེ་ཚུལ་དེ་གང་གི་སྒོ་ནས་ཕྱེ་བ་རེད་ཟེར་ན་བརྗོད་བྱའི་སྒོ་ནས་ཕྱེ་བ་རེད། སངས་རྒྱས་ཀྱིས་གསུངས་པའི་ཆོས་ཚིག་གཅིག་ཡན་ཆད་གདུལ་བྱ་ཐར་པའི་གོ་འཕང་ཐོབ་པའི་ཆེད་དུ་གསུངས་པ་ཅིག་མ་གཏོགས་དེ་ལས་གཞན་པ་ཅིག་མེད་པ་རེད། སངས་རྒྱས་ཀྱི་ཆོས་ཐམས་ཅད་དཔེར་ན་ཧབ་ཏེ་ཁ་ལ་བལྟས་པ་ཡིན་ན། ཚེ་འདིའི་ནད་དང་བར་ཆད་སེལ་ཡག་གི་བཟོ་འདྲ་བ། བྱ་བ་ལམ་འགྲོ་ཡོང་ཡག་གི་བཟོ་འདྲ་བ། གནས་སྐབས་ཀྱི་ཅིག་གི་འདོད་དོན་འགྲུབ་ཡག་གི་བཟོ་འདྲ་བ་དེ་འདྲའི་གསུངས་པ་ཡང་མང་པོ་ཡོད་རེད་དེ། དེ་བྱས་ཐམས་ཅད་མཐར་གཏུགས་ན་མྱ་ངན་ལས་འདས་པ་ལ་འབབ་པ་ཡིན། མྱ་ངན་ལས་འདས་པ་ལ་གཞོལ་བ་ཡིན། ཆོས་ཀྱི་ཇི་སྙེད་བཀའ་སྩལ་པ། རྟེན་འབྲེལ་ཉིད་ལས་བརྩམས་ཏེ་འབྱུང་། དེ་ཡང་མྱ་ངན་འདའ་ཕྱིར་ཏེ། ཞི་འགྱུར་མིན་མཛད་ཆོས་ལ་མེད། གསུངས་པ་ནང་བཞིན་སངས་རྒྱས་ཀྱིས་གསུངས་པའི་ཆོས་ཇི་འདྲ་ཅིག་ཡིན་པ་ཡིན་ན་ཡང་ཚིག་གཅིག་ཡན་ཆད་ཐམས་ཅད་ཐ་མ་གདུལ་བྱ་ཐར་པའི་གོ་འཕང་ལ་འགོད་པའི་ཆེད་དུ། ད་ཐར་པ་དེ་ཉན་རང་གི་ཐར་པ་དང་། ཐར་པ་ཆེན་པོ་མི་གནས་པའི་མྱང་འདས་སངས་རྒྱས་ཀྱི་གོ་འཕང་། མཐར་ཐུག་མི་གནས་པའི་མྱང་འདས་སངས་རྒྱས་ཀྱི་གོ་འཕང་ལ་འགོད་པའི་ཆེད་དུ་གསུངས་པ་ཅིག་མ་གཏོགས་མེད་པ་རེད། དེ་འདྲ་ཡིན་ཙང་མྱ་ངན་ལས་འདས་པའི་གོ་འཕང་སྒྲུབ་པའི་ཐབས་ག་རེ་རེད་ཟེར་ན། གོ་འཕང་སྒྲུབ་པའི་ཐབས་དེ་ལ་ཡ་མེད་དུ་མི་རུང་བ་དེ་བསླབ་པ་གསུམ་པོ་དེ་རེད། བསླབ་པ་གསུམ་ལ་བརྟེན་ནས་ཨ་ནི་ཐར་པ་ཐམས་ཅད་མཁྱེན་པའི་གོ་འཕང་ཐོབ་དགོས་ཡ་རེད། ཐར་པ་ཐམས་ཅད་མཁྱེན་པའི་གོ་འཕང་ཐོབ་བྱེད་ཀྱི་ལམ་ཡན་ལག་དང་བཅས་པའི་ཉམས་ལེན་ཐམས་ཅད་ཚུར་བསྡུས་པ་ཡིན་ན་བསླབ་པ་གསུམ་གྱི་ནང་འདུས་པ་རེད། སློབ་སྦྱོང་བྱེད་ཡག་གི་སྡེ་ཚན་རེ་བ་གསུམ་གྱི་ནང་འདུས་པ་རེད། གང་ཡིན་ཟེར་བྱས་ན། འཁོར་བ་ལ་འཆིང་བའི་རྒྱུ་ཡི་གཙོ་བོ་དེ་བདག་འཛིན་མ་རིག་པ་དེ་རེད། ཐོག་མའི་མ་རིག་པ་ཟེར་ལབ་ནའི་འགྲིག་གི་རེད། འཇིག་ལྟ་ཟེར་ལབ་ནའི་འགྲིག་གི་རེད། གང་ལྟར་མ་རིག་པ་དེ་ཡིས་དངོས་པོའི་གནས་ལུགས་ལ་ལོག་པར་ཞེན་པ་ཡིན་ཙང་། དེའི་དབང་གིས་ཨ་ནི་ཉོན་མོངས་པ་སྐྱེས། དེའི་དབང་གིས་འཁོར་བར་འཁྱམ་དགོས་པ་རེད། བྱས་ཙང་འཁོར་བ་ལས་ཐར་བའི་ཐར་པའི་གོ་འཕང་ཅིག་ཐོབ་པ་ལ་ཡ་འཁོར་བའི་རྩ་བར་གྱུར་པའི་མ་རིག་པ་དེ་བཅོམ་དགོས་ཀྱི་ཡོད་རེད། འཁོར་བའི་རྩ་བར་གྱུར་པའི་མ་རིག་པ་བཅོམ་པ་ལ་མ་རིག་པ་དེ་དང་འཛིན་སྟངས་དངོས་སུ་འགལ་བའི་རིག་པ་ཡེ་ཤེས་གཅིག་ཤེས་རབ་གཅིག་སྐྱེ་དགོས་ཀྱི་ཡོད་རེད། བདག་ཏུ་འཛིན་པའི་བློ་དེ་འགལ་ཟླ་དང་བདག་མེད་པར་རྟོགས་པའི་བློ། སྟོང་པ་ཉིད་རྟོགས་པའི་བློ་གཅིག་སྐྱེ་དགོས་རེད། དེ་འདྲ་བའི་བློ་དེ་ལ་ཡ་ལྷག་པའི་ཤེས་རབ་ཀྱི་བསླབ་པ་ཟེར་ནས་ལབ་དགོས་རེད། ལྷག་པའི་ཤེས་རབ་ཀྱི་བསླབ་པ་དེ་རྒྱུད་ལ་སྐྱེས་སོང་ན། ཨ་ནི་ཉོན་མོངས་པའི་རྩ་བ་བཅད་ནས་འཁོར་བ་ལ་སླར་སྐྱེ་མི་དགོས་ཡག་གི་ཐར་པའི་གོ་འཕང་དེ་ཐོབ་ཐུབ་དགོས་རེད། ད་ཐར་པའི་གོ་འཕང་ཐོབ་པའི་རྗེས་ལ་ཡང་ཤེས་བྱ་ཐམས་ཅད་མངོན་སུམ་དུ་མཐོང་བའི་རྣམ་པ་ཐམས་ཅད་མཁྱེན་པའི་ཡེ་ཤེས་ཐོབ་མི་ཐུབ་ཡ་དེ་ག་རེ་རེད་ཟེར་ན། མ་རིག་པའི་བག་ཆགས་ཀྱི་དབང་གིས་བྱེད་ཀྱི་ཡོད་རེད། མ་རིག་པའི་བག་ཆགས་རྩད་ནས་འཇོམས་པ་ལ་ཡང་སྟོང་ཉིད་རྟོགས་པའི་ཤེས་རབ་རང་གི་སྒོ་ནས་བྱེད་ཡ་རེད། སྟོང་ཉིད་རྟོགས་པའི་ཤེས་རབ་ལ་སྦྱིན་སོགས་ཕ་རོལ་ཕྱིན་པའི་ཐབས་ཀྱིས་གྲོགས་བྱས་པ་ལ་བརྟེན་ནས་ཨ་ནི་དེའི་ཤེས་སྒྲིབ་ཀྱི་གཉེན་པོ་ལ་འགྲོ་བ་རེད། གང་ལྟར་ཉོན་སྒྲིབ་དང་ཤེས་སྒྲིབ་གཉིས་ཆ་སྤངས་པ་ལ་ཡ་སྟོང་ཉིད་རྟོགས་པའི་ཤེས་རབ། ལྷག་པའི་ཤེས་རབ་ཀྱི་བསླབ་པ་དེ་མེད་དུ་མི་རུང་བ་རེད། ད་དེ་འདྲ་བའི་ལྷག་པའི་ཤེས་རབ་ཀྱི་བསླབ་པ་གཙོ་བོར་སྟོན་པའི་སངས་རྒྱས་ཀྱི་གསུང་ཐམས་ཅད་ལ་ཡ་མངོན་པའི་སྡེ་སྣོད་ཟེར་ནས་འོ་འདུག་བྱས་ནས་གསུང་དགོས་པ་རེད། ད་དེ་འདྲ་བའི་ལྷག་པའི་ཤེས་རབ་ཀྱི་བསླབ་པ་ཐོབ་པའི་ཐབས་དེ་ལ་ཡ་ག་རེ་གསུང་དགོས་པ་རེད་ཟེར་ན། དེའི་སྔོན་འགྲོ་ལྟ་བུ་དེ་སེམས་རྩེ་གཅིག་པའི་ཏིང་ངེ་འཛིན་གྱི་བསླབ་པ་དེ་འགྲོ་དགོས་པ་རེད། སེམས་རྩེ་གཅིག་པའི་ཏིང་ངེ་འཛིན་གྱི་བསླབ་པ་སྒྲུབ་སྟངས་གསུངས་པའི་སྡེ་སྣོད་དེ་ལ་ཡ་མདོ་སྡེ་སྡེ་སྣོད་ཟེར་བྱས་ནས། ལྷག་པ་ཏིང་ངེ་འཛིན་བསླབ་པ་གཙོ་བོར་སྟོན་པ་ལ་མདོ་སྡེ་སྡེ་སྣོད་ཟེར་བྱས་ནས་འདུག་ཟེར་ནས་བཞག་པ་རེད། ད་ལྷག་པ་ཏིང་ངེ་འཛིན་གྱི་བསླབ་པ་དེ་སེམས་ཕྱི་རོལ་གྱི་གཡེང་བ་རགས་པ་ལས་ལྡོག་ནས། ནང་དུ་རྩེ་གཅིག་པའི་སེམས་བསམ་གཏན་གྱི་ངོ་བོ་གཅིག་གི་ཐོབ་དགོས་ཡིན་ཙང་། དེའི་སྔོན་འགྲོ་ལ་ཡ་སེམས་ཕྱི་རོལ་གྱི་གཡེང་བ་རགས་པ་ལས་ལྡོག་པའི་གཞན་གནོད་གཞི་དང་བཅས་པར་འདོད་པའི་ཚུལ་ཁྲིམས་ཅིག་མེད་ན་མི་འགྲིག་པ་རེད། བྱས་ཙང་ལྷག་པའི་ཚུལ་ཁྲིམས་ཀྱི་བསླབ་པ་ཅིག་རྒྱུད་ལ་མ་སྐྱེས་པ་ཡིན་ན། ལྷག་པའི་ཏིང་ངེ་འཛིན་གྱི་བསླབ་པ་དེ་རྒྱུད་ལ་སྐྱེ་མི་ཐུབ། ལྷག་པའི་ཏིང་ངེ་འཛིན་གྱི་བསླབ་པ་རྒྱུད་ལ་མ་སྐྱེས་པ་ཡིན་ན། ལྷག་པའི་ཤེས་རབ་ཀྱི་བསླབ་པ་དེ་རྒྱུད་ལ་སྐྱེ་མི་ནུས་པ་བྱས། ལྷག་པའི་ཤེས་རབ་ཀྱི་བསླབ་པ་དེ་ཉོན་མོངས་པའི་སྒྲིབ་པ་དང་ཤེས་བྱའི་སྒྲིབ་པ་གཉིས་ཆ་ལ་སྤང་བའི་གཉེན་པོ་དེ་དེ་ནང་ལ་ཚུད་དེ་ཡོད་རེད། དེ་འདྲ་ཡིན་ཙང་ཉན་རང་དགྲ་བཅོམ་པའི་གོ་འཕང་ཅིག་སྒྲུབ་མཁན་ཡིན་ནའི་རེད། དེ་ལས་ལྷག་པའི་རྣམ་པ་ཐམས་ཅད་མཁྱེན་པའི་ཡེ་ཤེས་མངོན་དུ་བྱེད་ཡག་གི་སངས་རྒྱས་ཀྱི་གོ་འཕང་སྒྲུབ་མཁན་ཅིག་ཡིན་ནའི་རེད། དེའི་ཤེས་རབ་ཀྱི་བསླབ་པ་དེ་ངེས་པར་དུ་རྒྱུད་ལ་སྐྱེ་དགོས་ཡ་དང་། དེའི་སྔོན་འགྲོ་ལ་ཡ་ཏིང་ངེ་འཛིན་གྱི་བསླབ་པ་རྒྱུད་ལ་སྐྱེ་དགོས་ཡ། དེའི་སྔོན་འགྲོ་ལ་ཡ་དེ་ནི་ཚུལ་ཁྲིམས་ཀྱི་བསླབ་པ་སྲུང་དགོས་ཡ། འོ་དེ་འདྲ་ཡིན་ཙང་བསླབ་པ་གསུམ་པོ་དེའི་ནང་ལ་སངས་རྒྱས་ཀྱི་ལམ་གྱི་རྣམ་གཞག་སངས་རྒྱས་ཀྱི་གོ་འཕང་སྒྲུབ་པའི་ལམ་གྱི་རྣམ་གཞག་ཐམས་ཅད་འདུས་པ་རེད། ད་དེ་ལྟ་བུའི་ལམ་གྱི་རྣམ་གཞག་སྟོན་པའི་ལུང་གི་ཆོས་དེ་ལ་ཡང་བརྗོད་བྱའི་ཆ་ནས་སྡེ་སྣོད་གསུམ་དུ་ཕྱེ་བ་དེ། གོང་དུ་དབྱེ་བ་ཕྱེ་སྟངས་མང་པོ་ཅིག་ཞུས་པ་དེའི་ནང་ནས་གཙོ་ཆེ་ཤོས་དེ་ད་དེ་གསུམ་པོ་དེ་རེད། འོ་དེ་འདྲས་སོང་བ་ཡིན་ཙང་སངས་རྒྱས་ཀྱིས་གསུངས་པའི་བཀའ་ཡོངས་སུ་རྫོགས་པ་དེ་སྡེ་སྣོད་གསུམ་པོ་གང་ཡང་རུང་བ་གི་ཁོངས་སུ་གཏོགས་པ་མ་གཏོགས། སྡེ་སྣོད་གསུམ་གྱི་ཁོངས་སུ་མ་གཏོགས་པ་ཟུར་དུ་ལས་པ་ཅིག་མེད་པ་རེད། ད་ད་ག་ནང་བཞིན་སྤྱིར་བཏང་མདོ་ཕྱོགས་ཀྱི་ཆ་དེ་སྡེ་སྣོད་གསུམ་གྱི་ནང་ལ་ཚུད་པ་ནང་བཞིན། སྔགས་ཀྱི་རྒྱུད་དེ་ཚོ་ཡང་སྡེ་སྣོད་ག་རེ་ནང་ལ་འདུས་པ་རེད་ཟེར་ནས་གསུངས་པ་ཡིན་ན། ད་དེ་ལ་ཡང་བཞེད་ཚུལ་མི་འདྲ་བ་གཉིས་རེ་ཅིག་རེད། ཕལ་ཆེར་དཔུང་བཟང་གིས་ཞུས་པ་ཡིན་པ་ཡོད། རྒྱུད་གཅིག་གི་ནང་ལ་ཡང་གསང་སྔགས་མདོ་སྡེའི་ཚུལ་དུ་བཤད་ཅིང་ཉོན་གསུངས་པ་ནང་བཞིན། གསང་སྔགས་ཀྱི་རྒྱུད་ཐམས་ཅད་མདོ་སྡེ་སྡེ་སྣོད་ཁོངས་སུ་གཏོགས་པ་བཞེད་མཁན་གཅིག་དང་། ཡང་གསང་སྔགས་རང་ལ་ཡང་སྡེ་སྣོད་གསུམ་ཀའི་དབྱེ་བ་ཕྱེ་ནས། དཔེར་ན། བདེ་སྟོང་གཉིས་མེད་ཀྱི་ཡེ་ཤེས་སྒྲུབ་པའི་ཚུལ་དུ་བྱས་ཏེ། སྔགས་ཀྱི་མངོན་པའི་སྡེ་སྣོད་བྱས། ལྷ་ཡི་དཀྱིལ་འཁོར་ལ་སོགས་པ་དེ་ཚོའི་ཚོགས་དེ། དེ་ནས་སྔགས་ཀྱི་མདོ་སྡེའི་སྡེ་སྣོད་བྱས། ད་ག་ནང་བཞིན་དེ་ནས་སྔགས་སྡོམ་དང་དེ་ལ་བརྟེན་པའི་ཚུལ་ཁྲིམས་ཀྱི་རྣམ་གཞག་གསུངས་པ་དེ་བྱས་ཏེ། སྔགས་ཀྱི་འདུལ་བའི་སྡེ་སྣོད་བྱས། སྔགས་རང་གི་ནང་ལ་སྡེ་སྣོད་གསུམ་གྱི་རྣམ་གཞག་ཕྱེ་བའི་ལུགས་སྲོལ་གཅིག་དང་། སྔགས་ཀྱི་གསུང་ཡོངས་སུ་རྫོགས་པ་དེ། རྒྱུད་ཡོངས་སུ་རྫོགས་པ་དེ། མདོ་སྡེ་སྡེ་སྣོད་ནང་ལ་འདུས་པ་དང་དེ་གཉིས་ཁྱད་པར་གང་ཡང་ཡོད་མ་རེད། གང་ལྟར་སངས་རྒྱས་ཀྱི་གསུང་ཡོངས་སུ་རྫོགས་པ་སྡེ་སྣོད་གསུམ་ལ་ཕྱེ་བའི་སྐབས་ལ་སྔགས་དེ་མདོ་སྡེ་སྡེ་སྣོད་བཞག་ནས། ཡང་སྔགས་རང་གི་ནང་ལ་སྡེ་སྣོད་གསུམ་གྱི་རྣམ་གཞག་ཕྱེ་བ་ཡིན་ནའི་ཕྱེ་ཆོག་ཡ་ཞིག་བྱས། འོ་དེ་འདྲ་ཡིན་པ་རེད། འོ་དེ་འདྲ་སོང་བ་ཡིན་ཙང་། སངས་རྒྱས་ཀྱི་གསུང་གྲངས་ལས་འདས་པ་ཅིག་ཡོད་པ་དེ། སྡེ་སྣོད་ཀྱི་ནང་ལ་ཕར་བསྡུ་བའི་སྐབས་ལ་སྡེ་སྣོད་གསུམ་པོ་གང་རུང་གི་ནང་ལ་བསྡུ་དགོས་ཡ་དང་། ད་དེ་སློབ་སྦྱོང་བྱེད་པའི་སྐབས་ལ་ཡང་སྡེ་སྣོད་གང་གི་ཁོངས་སུ་གཏོགས་པ་དེ་དང་དེའི་ཉམས་ལེན་ལ་སྦྱར་ནས་ཨ་ནི་སློབ་སྦྱོང་བྱེད་ཐུབ་པ་ཡིན་ན། སངས་རྒྱས་ཀྱི་ལུང་གི་ཆོས་ལ་ཡང་སློབ་སྦྱོང་བྱེད་ཚུལ་གནད་དུ་སྨིན་པ་དང་སྟབས་བདེ་པོ་ཡོང་ཡ་འདུག་ཟིན་པ་རེད།